Good morning. འདི་ག་ཅི་དེ་རིང་སྤྱི་ཟླ་6་ར། ཨ་ཁ་ཆོ་ད། Good morning. Good morning. Today is Today second day. Second day. We are going to outside. No, no, no. ཆུ་ཚོད་9་པར་ཕྱིན་ན། Sure. Maybe I'm going to with my friend come from USA, America. So we two going to outside. All right. All of you, good morning in the world. Okay. It's my Okay, good morning ཚང་མ་ལོ། Here, here. དེ་རིང་ཡ་ནི་second day རེད། དེ་རིང་ཁ་སང་དེ་ཉི་མ་དང་པོ་བྱས། དེ་རིང་ཉི་མ་གཉིས་པ། ད་ད་ད་ལྟ་ཆུ་ཚོད་ Maybe 9. ཡ་ཆུ་ཚོད་9་རེད་ཤག་ད་ད་ད་མོ། Maybe 9. De, de, de. ཡ་ཨ་མ། It's my favorite. It's my favorite. It's my favorite. And this my favorite after lunch. After lunch, this I'm making, you know. If you want, in the comment, write in the comment. I will send you. ཐར་ཐར་ཀུ་ལི་མ་ད། ཨ་མ་འདི་ཨ་མ་མོ་རང་བར་passion ག་ལ་སོས་ཏེ་འོ། དགུན་ཁ་ལ་ནི་དགུན་ཚོང་རྒྱག་ཡིན། ཨ་མ་ནུ་བ་ཤིན་པ་དེ་ཚོ་ལ་ནི་སྤྲེའུ་དེ་བཙོང་ཡ་བསྐུར་གོ་རེད་ཡ། འོ་དེ་ཁ་སང་དེ། ང་རང་གྲོགས་མོ་ལ། ང་རང་གྲོགས་མོ། Now my prayer is finished. Now I will making breakfast. ད་ཨ་མ་ད་ལྟ་breakfast བཟོས་རེད་ཤག་ཨ་ནི་ང་ད་ལྟ་མ་B road ལ་ATM ཅིག་འགྲོ་འོས་པེ་ཤ་ཞིག་བཏོན་འོས་ཡོད། མ་ནི་མ་ནི་མ་ནི། ཨ་མ་ལ་མ་ནི་མ་ནི་དགོས་ཡོད་ལ་སི་ད་མ་ནི་མ་ནི་བཏོན་པ་འགྲོ་ར་བ་ལ་ཡ། མ་ནི་མ་ནི་མ་ནི། ད་ལྟ་མ་ཞིག་འགྲོ་ཡ་ཡིན། Outside going money, money, money. Inside going money, money, money. སི་ན་ན་ད་ལྟ་ངས་cash ཅེས་མེད་ཡ། cash ཅེས་མེད། ད་ང་ད་ལྟ་བ་ATM འགྲོ། B road འགྲོ་ཡ་ཡིན། ངས་སྟོན་འདུག་བྱུང་བ་རེད། Google Pay ཚང་མ་འདིར་བཞག Google Pay. Google Pay, Google Pay. I want to also make Google Pay, yeah. Google Pay, no, Google Pay ཆེ་ཤིང་མ་ཟེར་ཡ། ཨ་ཅེ་ནེ། མཚམས་ད་འགྲོ་མ་འགྲོ་ཚར་རེད་ནི་མང་པོ་རྙོག་དྲ་མང་པོ་རེད། རེད། ཡ་འགྲོ་མ་ཟེར་ཡ་མཚམས་ད་པེ་ཤ་ཀཊ་པི་ཆེ་འགྲོ་རེད། ད་ང་ཚོ་འགྲོ་ནི་ཧ་གོ་ར་ག་རེ་ག་རེ་ཆགས་ཀྱི་ཡོད། ང་སྦྱང་གི་ར་ནི་ཤེས་ཀྱི་ར་ནི། ཧ་ཙི་བ་ལ། No, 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 I don't know, yeah. You have a Google Pay, it's okay, yeah. འདི་ག་རེ་ཡིན་པ་འགྲོ། This is a torch. ཨ་ནི་སྲས་འཇམ་དབྱངས་ལགས་ཀྱི་བུ། ཨ་ནི་ཁོ་རང་གིས་ང་ལ་ཕྱི་མི་ལགས་ཁོ་རང་གིས་ང་ལ་དེ་gift བྱས་སོང་། འདི་མཉམ་དུ་ད་དུང་USB བཙུགས་ཡག་ག་ཅིག་ཉར་ཅིག་laptop ལ་ཡོད་ར། འོ་དེ་རུ་ཆུང་ཆུང་ཞིག་སྤྲད་སོང་། འོ་དེ་ད་དཔེ་བདེ་བོ་འདུག་དཔེ་ཡག་པོ་འདུག་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། འདི་ངས་ག་བྱས་རེད། སྦག་སྦག་བཏང་དུས་ངེད་ཀྱིས་འདི་འཇུ་གར་ཕྱིན་ད། Mount Chest། ད་འདི་Mount Chest རུ་ཆགས་ཀྱི་རེད། Mount Chest མེད་ཡ། ཨ་མ། What is this? ཁ་འདི་ག་རེད། འདི་chest ལ་ལྟ། chest ལ་ལྟ་འཇུ་གར་ཕྱིན། chest ལ། སྦག་སྦག་བཏང་འགྲོ་ར་ཕྱིན། ཐོ་བར་ལྟ་གི་འདུག་ཡ། ཐོ་བར་ཐོ་བར་ལྟ་ཉོབས་སུ་དེར་ཁྱི་དང་འགྲོ། Bye. Please do not remove your card till the transaction is completed. And please enter your PIN. Please wait while your transaction is processing. Please wait while your transaction is processing. Alright, ད་པེ་ཤ་ཐོན་ཚར་ཡིན། པི་པི་པི་ལ་ཚར། པེ་ཤ་ཐོན་ལེ་ལོ་དོ་ཨ་ལེ། Thank you. Only this one. 10000ཡོད། Only this one. ཨ། Only this one. ཧ་ཡིན། Only. ཧ་ཡིན། 10. I think 10. 1000རོ་ནི། Very little, yeah. ང་ཚོ། Oh my God. Wow, wow. 6, 6. No, no, no chance, no chance, no chance. ཞོགས་ཀས་ཆུ་ཚོད་9་པ་མར་འགྲོ། ལམ་ཁ་ཚང་མ་སྟོང་པ་རུ་བྱས། ཨ་ནི་དཔེ་དེ་རིང་ཉི་མ་དཔེ་ཡག་པོ་ཤར་འདུག་ག། Okay. Only 10, yeah. ཨོ་གཞན་ད་only་10འགྲོ་ལེ། ཨའི་བོང་པ་གཉིས་མིག་གཉིས་ཁ། ཞོགས་ཀས་ང་ཚོ་breakfast start འགོ་བཙུགས་ཡ་ད། འདི་cup དེ་དྲུག་གི་གཅིག་cup། ཕྱི་ལོགས། ཨ་མ་ཕྱི་ལོགས། འདི་ན་ཚ་ལུས་ལེ། ནུས། གོ་བ་ན། ཡང་། ནུས་འདི། གོང་བ་ཀྲུ་ཀྲུ་ཙང་ཨ་མ་ཚ་ལུས་ན། Good morning. Who is this? Good morning. Good morning. Good morning, USA. Joking, yeah. Yesterday very busy, you know, because I'm many order, you know, རྩམ་པ། ར། རྩམ་པ་ཨོ་ཌར་དཔེ་མང་སླེབས་སོང་། གོ་མ་ནས་མང་པོ་ག་ཚོད་སླེབས་སོང་ལགས། ཀི་ལོ་30་སླེབས་སོང་། ད་ཅི་ཀི་ལོ་30་དེ་བོ་ཐེ་མེ་རེ་པེ། བོ་ཐེ། ཀི་ལོ་30་དེ་ང་ལ་དཔེ་མང་པོ་རེད་རེད། ཀི་ལོ་100་ཡན་དེ་སོང་ད་ཨ་ནི་ཡུལ་ཊམ་ལ་རིག་ཡོད་འགྲོ། ད་ཀམ་པི་ལིཊ་ར་སི་ཏ་ཝེ། ཁ་ཤི་ནས། ཨ་ནི། That was, yeah, I think, yeah. ཨ་ནི། That was ད་ང་དོ་རུ་ཇོ་ལ་ད་གཟུགས་པོ་སྤྲད་ད་ཁ་ཁུ་ར་མ་སོང་། ཨའོ་ས། ཨ་ནི། ཨའོ་སོ་རི་ཚོ་ལ་ཅི་ཅི་ར་མ་སོང་། Now tomorrow I will. Tomorrow མ་རེད། ད་ལྟ་ today. Oh, today. ད་ཕྱི་ལོགས་འགྲོ་ཡ། Yeah, today now I'm going to outside, you know. I want to make shower, you know, and then I'm going to outside. རྩམ་པ་རྩམ་པ། It's རྩམ་པ། རྩམ་པ་ཟ། I am རྩམ་པ། ཨ་མ་གི་ཞོགས་པ་བྷི་རེག་ཕ་སི་རྩམ་པ་རེད། ང་ཚོ་རྩམ་པ་རྩམ་པ་རང་། ཁྱོད་ཅིག་སྟོན་དགོས་ར། འདི་ཁོ་ར་གི་རྗེས་ལ་ངས་ཁ་ཁ་སྟོན་དགོས་མ་རེད། Yes. ཁྱོད་ཅིག་ངས་སྟོན་རྒྱུ་རེད། ད་ཁྱེད་རང་ཚོ་སི་ཊེ་ཊུན་བྱེད་རོགས་བྱེད། དེ་རིང་དམིགས་བསལ་ཡོད་རེད་ད་བི་ཌིའོ་ནང་ལོགས་ལ། हेलो, मौसम कैसा है? बढ़िया है, अच्छा है। हाँ, मौसम कैसा है भैया? बढ़िया। हाँ, གནམ་གཤིས་ཡག་པོ་འདུག་གནམ་གཤིས་ལྟ་དང་ཡག་སོ། ཝའོ། བོད་གནམ་གཤིས་རྟག་པ་ཅན་ཞིག་རེད། སྤྲིན་པ་དེ་ད་ལྟ་སྙིང་རྗེ་མོ། སྤྲིན་པ་གཅིག་གཉིས་གསུམ་བཞི་ལྔ་དྲུག་རེད། ལྔ་དྲུག་ག་རེད། གནམ་གཤིས་ཡག་པོ་འདུག་ཆར་པ་རྒྱག་ས་མ་རེད། ཆར་པ་རྒྱག་ཡོད་རེད་དགོང་དག་ཆར་པ་རྒྱག་ས་མ་རེད། དགོང་དག་རྒྱག་ཡོད་རེད་ཨ་ལེ། Alright. ད་ག་ཇོ་ད་ག་ཇོ་ཡི་ཤི་རྒྱག་ད་ཉན་མ་རེད་ད། Alright, now ཨ་མ is going. ཨ་ཕྲུ་གུ། ཨ་མ་ག་ཇོ་དེ་ཁྱི་ཡིན་པ། དྲི་མ་ཞིམ་པོ་དེ་ཁྱོད་ཁྱི་ཡིན་པ། ཁྱོད་ཁྱི་ཡིན་པ། དྲི་མ་ཞིམ་པོ་དེ། ཁ་དྲི་མ་ཞིམ་པོ་དེ། ཨོ་ང་ཚོ་ཡོད། དེ་ལ་ཆེན་པོ་དེ། ཡོད་ཡོད། ཝའོ། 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 དེ་ཕུ་བ་ཅི་རིག་ཆུང་ཆུང་མང་པོ་ཡོད་ད། ཁ་ཚེ་ཨ་པ་མོ་གྲོང་པོ་མིང་ག་རེ། ཨར་པ་ན། ཨར་པ་ན་གི་དཔེ་མོ་ཆུ་སྤྲད་ས། དེ་ཕུ་ག་ཅིག་ཡིན་ན་ཡིན་ག་ལས་མི་འདུག་དྲི་མ་ཞིམ་པོ་འདུག་བསྟན་དང་། Wow, བསྟན་དང་། Very good smell. ཁ་མ་ལྟ། What is very དང་པོ་ནས་ར་ཡ། དང་པོ་ནས་དྲི་མ་ཞིམ་པོ། དང་པོ་ནས་ཆུ་བོ་ཆུ་བོ་མ་རེད། ཡིན་ནས་ད་ཇསི་འདི་ར། ཨོ་ཁེ། ད་བྲོས་མ་མ་ད་བྲོས་ཤིག་ད། I'm going to Palampur, you know, Palampur, Palampur. Oh. Bye bye. See you next vlog tomorrow. Alright, དེ་ང་ད་ལྟ་དཔའ་མོ་ནང་འགྲོ་འདོད་ཡོད། ག་ཕྱིན་འགྲོ་ཡོད་མེད་དེ་ཁྱོད་ཚོ་ལ་ངས་སྟོན་གོ། བཀྲ་ཤིས་བདེ་ལེགས། सूत्रों के मुताबिक अलकायदा के पास 20,000 से ज्यादा लड़ाके हैं, जिनका संगठन 60 से 65 देशों में मौजूद है। ཨ་རེ་ཅ་ལག་ཅིག་ལེན་ག་སླེབས་པ། ང་ལ་འདི་ཡིན་ཟེར། ཨ་མ་ཉི་མ་ལ་ལ་རུ་ཆ། དེ་ཅ་ལག་དེ་ངས་ཁྱེར་སོང་ལ་རུ་ཆ། ག་རེ་དེ། དེ་གོས་ལོག་གོས་ལོག་སུས་བསྐུར་རྒྱུ་རེད། དེ་དཔའ་མོས་བསྐུར་རྒྱུ། དཔའ་མོ་གི་ཨ་ཕ་གཅིག་པུ་དེ་ཤ་ལ་ཡི་ད་ལྟ་དེ་ལ། ད་དེ་དེ་ད་ནང་ཆེན་ག་ལི། ནང་ཆེན་ག་ལི་ད་དེ་གི་རེད། Hello. ཅ་ལག་ར་སྟ་ངས་ག་རེ་མིན་ཁྱོད་ཚོ་སྟོན་པ་ར། Yo, go. Nice. ད་Brothers Bakery ཟེར་སླེབས་དེ་རོ། ཨ་འདི་ངའི་མཉམ་དུ་ནི་མི་སི་ཇོ་ཇོ་ཀ་མ་ཐོབ་སྟེ། ཨ་འདི་Brothers Bakery། ད་ནི་ཁ་ལག་ཟ་ཡིན་ལ་ཡིན་འདི་ལ་ཁ་ལག་ཞིམ་པོ་ཅིག་འདུག་ལ་ཡིན་འདི། རེད་མ་རེད། ད་ཁ་ལག་འདི་ཟ་རོགས། ཉིན་གུང་ཁ་ལག་དེ་ལ་རེད། ཨ་ནི་བེ་ཀི་བྷ་ར་དར་སི་ལ་རེད། ཨ་ནི་ཁྱོད་རང་གནམ་གཤིས་ད་གནམ་གཤིས་གང་ཟེར་ད་པུ་ར་ཐིབས་ཚ་ད་བད་ཁོ་ར་ཆར་པ་འཇག་ནས་རེད་ཤག་ཨ་ནི་ད་ལྟ་འདི་ཁ་ལག་ཟ་ཚར་རོགས། ཨ་ནི་ང་ལ་ནང་ལས་ཀ་ཅིག་ཡོད་རོགས། འོ་དེ་ད་ལྟ་ར་ཨ་མའི་ཕོན་སླེབས་སོང་། ད་ལྟ་ནང་སླེབས་སོང་། ཨ་ནི་ད་ལྟ་ཁ་ལག་ཞིམ་པོ་ཞིག་ཟ་ཡིན། All right. ད་ད་ལྟ་དེ་ནས་དེ་ད་ལྟ་ཐ་ཡ་རེད་རོ། ཨ་མ་ཁ་ཚ་གཙང་མ་བཟོ་རྒྱུ་དེ། ད་དེ་པུ་ར་གྲ་སྒྲིག་ཆ་ཚ་བཟོ། ཁྱོད་ཏིས་སྟེང་འོ་རོ། ག་འདྲ་བཟོས་ཡོད་མེད་ཅོག་ཅོག་པོ། དེ་ད་དེ་པུ་ར་དེ་བཞག་ཚ་བཟོ། མེ་ཤིན་འདི་རེད། འདི་སྔོན་ངའི་བི་ཌིའོ་ཅིག་ཡོད་བསམ་འདི་ནང་ལོགས་ཡོད། ཁོ་རང་ཚོ་མཐོང་ཡོད་ན། ང་བཟོ་ཡིན་ཁོ་རང་རང་རེ་ལའི་ཟླ་བར་ཤི། མི་ཤ་རེད་ལ་ཟེར་འདྲ་ཟེར། ད་ལྟ་དེའི་བླུགས་རོ། དེ་བླུགས་ནས་བཞག་རོ། ཁ་རྒྱབ། རྒྱབ། ཡ། Alright. Start. འདི་ག་འདི་བཞག་རོ། ཨོ་ཁེ། ད་ཁྱོད་རང་ལྟ་བ་ཡིན་ན་དེ་འགོ་བཙུགས་ཚར་སོང་ལས་ཀ་ཕ་ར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 ། ད་དེ་འདི་གང་དེ་དོ་རྩམ་པ་ཐ་གེ་ཐ་གེ་དེ་མ་འདི་ནང་འཛུལ་འགྲོ་རེད་ཚང་མ། ད་ལྟ་འདི་ནང་ལོགས་གང་ཚ་ཕུག་ཡང་སོ་སོ་ལ་ད་འདི་ནང་ལ་འཛུལ་ཏེ། རྩམ་པ་ང་ཚོ་འདི་ནང་ལ་ཡོད་ད། པགས་མོ་ནང་འགྲོ་ཡིན་ལ་སོགས་འོ་དེ་དུ་ང་ཅ་ལག་ཞིག་ལེན་པ་འགྲོ་ཡིན་ལ་སོགས་འདི་རེད། ཅ་ལག་ཨ་རིའི་བསྐུར་རྒྱུ་རེད། ད་འདི་ནང་ལ་ག་རེ་འདུག་ལྟ་འོ་ར། ད་འདི་བསྐུར་མཁན་དེ་སུ་ལབ་ན་པགས་མོ་མོ་རང་རང་རེད། འདི་ག་ས་བསྐུར་བ། པགས་མོ་མོ་རང་བསྐུར་བ་ཁྱེད་རང་ཚོ། མོ་རང་ཡང་ལ་འདི་བསྐུར་རྒྱུ་རེད། ཨ་ནི་ག་རེ་བསྐུར་འདུག་ཡིན་ཁྱེད་རང་ཚོ་ལ་མཉམ་དུ་ཤེར་བྱེད་དགོས་མ་རེད། ད་ཤེར་བྱེད་རོགས་ག་རེ་སླེབས་པ་ཡིན། ཇིན་སི། ཝའོ། ཇིན་སི་དཔེ་ཧར་ཀ་འདུག་གི་དེ་ཡོད། ཡ། Banana Republic ད་ཅི། Banana Republic. Okay, nice jeans. Color འདྲ་བོ་འདུག་ཤི་འོ་ད། Welcome back. འདི་ལྟ་དེ་ཡང་ཡང་ཀ་ལར་ཚ་བོ་ཞིག་འདུག་ད་ཡང་འདི་ཀ་ལར་དམར་པོ་དང་དཀར་པོ་མིག་སི་འགྲོ་ཞིག་ཨ་ནི་འདི་ད་ངས་གྱོན་ན་འགྲིག་ས་རེད། ད་ལྟ་གྱོན་ཤེས་ན་ག་འདྲ་འདུག་ལྟ་དགོས་ཡང་སོང་། Let's see. What this how look like? Oh, nice, yeah. Nice. ཀ་ལར་དམར་པོ་འདི་འདུག་ལ། ད་ཀ་ལར་དམར་པོ་གྱོན་དགོས་ཤིག་ད། ཀ་ལར་ཤ་ཁོ་མོ་ཞིག་འདུག་ད་ཡ། Look at the color. ཨ་འདི་ལེགས་པོ་འདུག་མི་འདུག་ཨ་ནི་ཁྱོད་ཚོ་comment section ནང་འབྲི་རོགས་བྱེད་རོགས། པགས་མོ་ལགས། Thank you so much for the wonderful གོས་ལོག་གང་གྱོན་ད་བ་ཇིན་སི་དེ་བྱས། ཨ་ནི་འོ་དེར་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ཁྱོད་རང་ཚོ་ཏེས་ཅིག་ཡང་ང་རུམ་ག་པར་ཅིག་བསྡད་ཡོད་ན་བསམ་ཡ་བསམ་སྲིད་པ་རེད་དོ། འདི་ག་ཅིག་བི་ཌིའོ་དེ་ཚོ་ངེད་ཀྱི་རྗེས་ལ་བླུག་གི་བླུག་གི་བྱེད་ཀྱི་རེད། ད་དེ་ཁ་ལོར་ད་ཁྱེད་རང་ཚོ་བི་ཌིའོ་དེ་ལ་སི་ཊེ་ཊུན་བྱེད་རོགས་བྱེད་རོགས། ངེད་ཀྱི་བི་ཌིའོ་ཉི་མ་རྟག་པར་ལྟ་བསྡད་ན་ཨ་ནི་ཁྱོད་རང་ཚོ་ངེད་ཀྱི་ག་ལེ་ག་ལེ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་རེད་རོགས། དཔེ་མང་པོ་སྟོན་ཡོད་ཁྱོད་རང་ཚོ་ལ་ཡོད། ཁྱོད་རང་ཚོ་སི་ཊེ་ཊུན་བྱེད་དགོས་དེ་ཡང་གལ་ཆེན་པོ་ཆགས་འདུག་གཞན་པ་སི་ཊེ་ཊུན་བྱེད་མ་ཐུབ་ན་ཡང་ཁྱོད་རང་ཚོ་ཨེ་པི་སོ་ཌི་དེ་ཚོ་ལ་ག་རེ་ཉི་མ་རྟག་པར་ག་ཅིག་བི་ལོག་དེ་མིས་ཆགས་འགྲོ་བ། ད་ག་པ་ག་པ་སླེབས་ཧ་གོ་མ་རེད། ད་པིག་ཅར་དུ་མ་སོང་ན། པིག་ཅར་ག་པ་ག་པ་སླེབས་ཧ་གོ་མ་རེད། ད་རྗེས་ལ་ཐོབ་ཐོབ་ཇི་མ་ཇི་མ་འདུག་ད་ག་ཕྱིན་ཧ་གོ་གི་འདུག་འོ་དེ་བཞིན་ནི་ཡང་ཅི་ཡང་མ་ཆེ་བ་ཅིག་ལྟ་བ་ཡིན་ན་ཁྱོད་རང་ཚོ་ངེད་ཀྱི་ག་རེ་ག་རེ་སྟོན་ཡ་མེད་གང་ཚ་ཡོད་རེད་ད། ངས་ཁྱོད་ཚོ་མཉམ་དུ་ད་ཀ་ནེག་ཤན་ཅིག་ཆགས་དགོས་ག་ཀ་ནེག་ཤན་བིལ་ཆགས་དགོས་ག་ང་ཚོ་འོ་དེ་བྱས་རེད། ང་འདི་ཟ་གོ་རེད། Milk Thistle་200mg གི་དེ་དཔེ་ཡག་པོ་འདུག་ཡ། ཨ་ཅེ་བསྐུར་སོང་ཨ་རི་ནས་ཡ། That's, I love it. And འདི་མཉམ་དུ་ངས་འདི་ཟ་གོ་རེད། འདི་The Perfect Man's Multi ལབ་ཞིག་འདུག་ དེ་མལ་ཊི་བི་ཊ་མིན་རེད་ཤག A C D E B S zinc and CoQ10 རེད་ཤག་འདི་བི་ཡ་ཅིག་ཀུར་སོ་སབ་ལི་མེན་ཊི་ཕེག་ཊི་ལབ་འདུག་དེ། Man's Multi ལབ་དེ་ཡག་པོ་དཔེ་འདུག་དེ་རིང་གཅིག་ཀློག་ཡོད་ན་ཁྱོད་ཚོ་དེ་ཨོ་ལི་ལབ་ཀམ་པ་ནི་དེ་རེད་ཤག་ཨོ་ལི་ལབ་ཀམ་པ་ནི་དེ་ཞིམ་པོ་ཡོད་འདུག་ཅིའུ་བྱས་རེད། Like this. ཅིའུ་བི་བྱས་རེད་ནི་ཞིམ་པོ་མི་འདུག ठंड लग रहा है। ऐसे ही पहना दिया। हाँ, मफलर पहन के बैठा है, वाह, वाह। बढ़िया। इसका कान देखो, कान। हाँ। कान पूरा ऊपर, ऊपर की ओर है भाई इसका। नाम क्या है इसका? डायना। डायना, लड़की है? वाह, वाह। बहुत, बहुत सुंदर है। ཨོ་ཁེ། ད་ལྟ་ང་དེ་ཕ་ཚོ་ས་ཧྥི་ཀེ་ཧྥེ་བསྡད་འདུག་ཏག་ཏག་ང་ཕོན་ལས་ཁ་སང་ངེད་ཀྱི་ཨིན་ཊར་ནེཊ་ལ་ར་ཝའི་ཕའི། ཝའི་ཕའི་དེ་སི་པིཌ་ཆུང་ཆུང་ཡོད་རེད་ཡ། ཡུ་ཊུབ་ལྟ་ཡ་མ་གཏོགས་ཊི་ཝི་ལྟ་ཡ་མ་གཏོགས་བེད་སྤྱོད་ཡོད་མ་རེད། བི་ཌི་ཡོ་ཨབ་ལོཌ་བྱས་ལ་ད་བེད་སྤྱོད་བྱས་ཡོད་མ་རེད་ཡ། འོ་ཕྱིན་ད་ཐེངས་ངེད་ཀྱི་བི་ཌི་ཡོ་ཨབ་ལོཌ་བྱས་ཅིག་སི་པིཌ་ཤུགས་ཆེར་བཏང་དགོས་བསམ་ས། འོ་ཕྱིན་ངེད་རྒྱ་གར་དུ་སྐད་བཏང་ཡིན། ཡང་ད་ང་ཁ་སང་ལྡེ་ར་ལྡུན་ཡོད་དུས་ནས་ཁོང་ཚོ་སླེབས་ཤག་ར། ཨ་ནི་ཁོང་ཚོ་གིས་ད་དེ་ཏར་སྐུད་དེ་གང་ནས་མར་ནང་ལོགས་ལ་མར་བླུག་དགོས་འདུག་འོ་དེ་ཁག་པོ་ཞེ་པོ་འདུག་ར་ང་ལ། འོ་དེ་ཉིན་གྱི་ཡང་རྗེས་ང་ལི་རོ་ཨ་ནི་ཡིན་ལྟ་བ་རེད་པ། དེ་ལྟ་བ་ཡིན་ན་ཁྱེད་རང་ཚོ་དེ། འདི་ཁོང་ཚོ་དེ་ད་འདི་གང་ནས་བསམ་བློ་བཏང་དེ་རེད། ཁོང་ཚོ་གི་ཅིག་ཁོང་ཚོ་གི་ཝའི་ཕའི་དེ་འདི་རེད། ཨེར་ཊེལ་དེ་ག་ཅིག་རེད། ཨེར་ཊེལ་དེ་ག་ཅིག་ཨ་ནི་ཕའི་བར་ཕའི་བར་སི་པིཌ་བེད་ཁོ་ར་ཡག་ག་ཡོད་ཡ། ད་ང་ཚོ་རྗེས་ནང་ལ་ངས་བི་ཌི་ཡོ་བླུག་གི་བླུག་གི་བྱས་ཡ་རོ་ལམ་སང་ལམ་སང་། འོ་དེ་འདྲ་རེད།